Welcome back to Deep Platform. Please subscribe. སྐུ་མཁྱེན་ཁྲི་དགའ། ཆོས་འཇིག་རྟེན་གཉིས་ཀྱི་ཐད་ནས་ལ་སྐད་ཆ་གཅིག་དངོས་གནས་རྩ་བ་ཉིད་ནས་ཁོ་རང་གིས་བཤད་ཤེས་གི་མི་འདུག་འདི་ཚོ་སྤྲ་མོ་ལ་ཅིག་ལན་རྒྱག་བསྡད་ན་རིན་ཐང་དུ་རྩ་བ་ཉིད་ནས་མི་འདུག་བལྟས་ན་ཡང་ད་ལྟ་འདི་འདྲའི་བྱས་ནས་མ་ཅིག་མདའ་ཡོང་དེ་བལྟས་ཡོང་དུས་ཡང་ཁོས་གི་སྒོམ་རྒྱག་སྟངས་གི་སྐོར་ནས་ཞིབ་པོ་ཅིག་བཤད་ཡོད་ལ་ཟེར་འདུག་གི་འདུག་ཁོ་རང་གི་སྒོམ་རྒྱག་སྟངས་དེ་མ་ཅིག་ལབ་བཞག་ན་ག་འདྲ་ཡིན་ཟེར་ན། ག་ཤེད། ཁོས་གི་སྒོམ་རྒྱག་སྟངས་དེ་ག་འདྲ་ཅིག་རེད་ཟེར་ན། དེ་སྔ་སེམས་ནང་ལ་མེད་ཡ་ཅིག་ག་ལེ་ག་ལེ་སེམས་ནས་གོམས་འདྲིས་བྱས་ནས་སྒོམ་ཡ་དེ་ལ་དེ་སེམས་བརྟན་པོ་ཡོང་ཡ་ལ་ཕན་ཐོགས་འདུག་ཟེར་གི་འདུག་བ། སེམས་ནང་ལ་མེད་ཡ་ཅིག་ལ་སེམས་ནང་ནས་གོམས་འདྲིས་ག་འདྲ་བྱེད་དགོས་རེད། ཁྱོད་སེམས་ནང་ནས་དེ་ག་འདྲ་ཡིན་རྩ་བ་ཉིད་ནས་མི་ཤེས། ཁྱོད་སེམས་ནང་ལ་དེ་རྩ་བ་ཉིད་ནས་མེད་དུས། ཁྱོད་སེམས་ཀྱི་དེ་ལ་གོམས་འདྲིས་ཅིག་ག་འདྲ་བྱེད་དགོས་ཀྱི་རེད། དངོས་གནས་སྐུད་པ་ཚ་པོ་ཁྱེད་རང་རེད་ཤག་དང་པོ་དེ་དེ་རེད། གཉིས་པ་དེ། སྒོམ་རྒྱག་པའི་སྐབས་སུ་དབུགས་དེ་ཡག་པོར་བྱས་ནས་མ་གཏོང་ན་དབུགས་ཚག་གི་ན་ཚ་ཡོང་གི་དེ་ཚོ་ལ་གནོད་པ་ཚ་པོ་ཞེ་པོ་ཅིག་ཡོང་གི་འདུག་ཟེར་གི་འདུག་འདུག་བ། སྒོམ་ཟེར་ཡ་དེ་རྩ་བ་ཉིད་ནས་ཁྱོད་རང་གི་ཧ་མ་གོ་ཡ་དེ། སྐད་ཆ་དང་པོ་གཉིས་པ་གཉིས་ཀ་དེ་གི་ཧ་གོ་གི་རེད། སྒོམ། ལས་དང་པོ་བ་ཅིག་སྒོམ་རྒྱག་ན། དབུགས་གཏོང་ལེན་བྱས་ནས་ལ་སྒོམ་རྒྱག་ཡ་ཡོད་རེད་ད། དབུགས་ཡར་རྔུབ་དབུགས་མར་གཏོང་། རང་གི་དབུགས་གཏོང་ལེན་བྱེད་ས་ལ་བསམ་པ་རྩེ་གཅིག་ཏུ་འཁོར་ནས་ལ་སྒོམ་རྒྱག་ཡ་ཟེར་ཡ་ཅིག་ཡོད་རེད། དེ་དམ་པའི་ལྷ་ཆོས་དང་མཐུན་པ་རེད། འཇིག་རྟེན་མི་ཆོས་དང་མཐུན་པ་རེད། ཁྱོད་རང་གི་ག་དུས་ཡིན་ན་ཟེར་དེ་ཚན་རིག་ཚན་རིག་ཚན་རིག་ཟེར་དུས་ཚན་རིག་དང་ཡང་མཐུན་པ་རེད་དེ་ཚོ། དེ་འདྲ་ཅིག་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཆོས་ཀྱི་སྒོ་ནས་འཇིག་རྟེན་གྱི་སྒོ་ནས་ཅི་གང་བྱེད་ཀྱི་མི་འདུག་བླ་མ་གྲྭ་པ་ཅི་བྱེད་ཉིན་ཉིན་ཟེར་ཡ་འདྲ་དང་། ད་དེ་དུས་ཡང་བར་སྐབས་ཅིག་ལ་བུད་མེད་ཀྱི་དུས་ཆེན་རེད་ཟེར་ཡ་དེ་ལ་རྗེ་བཙུན་སྒྲོལ་མ་ཅི་བྱེད་ཉིན་ཉིན་ས་ཡོང་དུས་སྣ་མང་དེ་ཚེ་ད་རྗེ་བཙུན་སྒྲོལ་མ་འདོན་ཡ་དེ་ཕལ་ཆེར་འདྲེ་ཅིག་རེད་ཧ་ཁ། ཁོས་དེ་བསམ་བློ་གཏོང་ན་ནད་ན་ཚ་ཅིག་ཞེ་པོ་ཅིག་རེད་ཡོང་གི་འདུག་ཟེར་ནས་བཤད་འདུག་གི་འདུག་བ། ངས་ཁྱོད་ལ་དྲི་བ་རྡོག་རྡོག་མི་རྡོག་ཅིག་ག་འདྲ་དྲི་རྒྱུ་ཟེར་ན། ཆོས་ལུགས་དེ་བདུད་བཞིན་དུ་བརྩིས། རྗེ་བཙུན་སྒྲོལ་མ་དེ་འདྲེ་བཞིན་དུ་བརྩིས་ན། ཁྱོད་གཞན་དང་མ་འདྲ་བའི་བོད་རིགས་ཀྱི་མང་ཚོགས་ཀྱི་ནང་ནས་ཆོས་དད་ཡོད་མཁན་དང་མེད་མཁན་ཁྱོད་ལྟ་བུ་གཉིས་ལ་བསམ་བློ་གི་སྒོ་ནས་ཧེ་བག་ཅི་ཡོད་རེད། ནུས་པ་གི་སྒོ་ནས་ཧེ་བག་ཅི་ཡོད་རེད། བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཕན་ཐོགས་མི་ཐོགས་ཀྱི་ཧེ་བག་ཅི་ཡོད་རེད། འོ་ང་ལྷ་ལ་དད་པ་མེད། ཆོས་ལུགས་འདྲེ་བཞིན་དུ་བརྩི་སྡོད་མཁན་ཅིག་ཡིན། འོ་ང་གཞན་དང་མ་འདྲ་བ་འདི་འདྲ་གི་ཚན་རིག་ལག་རྩལ་ཅིག་ཐོབ་སོང་། ང་གཞན་དང་མ་འདྲ་བ་འདི་འདྲ་གི་འཇིག་རྟེན་མི་ཆོས་རིག་གནས་ཀྱི་གསར་པ་ཅིག་ཧ་གོ་སོང་ཟེར་ཡ་ཅིག་བསྟན་ཡ་མེད་རྒྱུ་ཅིག་ག་དུས་ཡིན་ན། ཨ་ནི་ག་འདྲ་ཟེར་དགོས་རེད། ཅེས་གྲུབ་མཐའ་དང་ཆོས་བརྒྱུད་དང་ཆོས་ལུགས་ལ་སོགས་པར་བརྩོན་ནས། ད་ནི་ལོ་ངོ་སྟོང་ཕྲག་མང་པོ་ནས་བརྒྱུད་དེ་དད་པར་བཞག་པ་ཟིན་མི་མང་མང་ཚོགས་ཀྱི་དེ་ནས་ཀ་དད་པའི་གི་སེམས་ནང་ལ་རྡོག་རོལ་དང་ཐེབས་ལྟ་དོན་གྱི་དངོས་གནས་དྲང་གནས། འཇིག་རྟེན་གྱི་ཐོག་ནས་བཤད་ན་ཁྱོད་ཆེས་མ་ར་ཐ་ཤལ་རེད་ན། ཆོས་ལུགས་ཀྱི་ཐོག་ནས་བཤད་ན་ཁྱོད་དངོས་གནས་མྱི་སྡུག་ཅག་འདྲ་དེ་ཟེར་ཡ་དེ་ད་ཁྱོད་རང་འདྲ་འདྲ་ཅིག་ཡིན་ས་རེད། རྗེས་མ་ཁ་ཉུང་ཙམ་བཤད་ན་དངོས་གནས་ཡག་ས་རེད་ད། དེ་ངས་ཁྱོད་རེ་བ་ཡིན། Thanks for watching.